ལྷོ་ཤར་ཨེ་ཤི་ཡའི་ཁུལ་དུ་བཞུགས་པའི་དགའ་ལྡན་ཕོ་བྲང་གི་འབྲེལ་མཐུད་པ་སྦྱིན་པ་རྒྱ་མཚོ་ལགས་དང་། ཁུལ་དེར་ཡོད་པའི་ཚོགས་པ་13་མཉམ་འབྲེལ་གྱིས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། རེས་གཟའ་ཉི་མའི་ཉིན་བོད་མིའི་མགོན་སྐྱབས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ལྷོ་ཤར་ཨེ་ཤི་ཡའི་ཁུལ་གྱི་གཞོན་སྐྱེས་བདུན་བརྒྱའི་ལྷན་དུ་དྲ་ཐོག་ནས་གླེང་མོལ་གྱི་མཛད་རིམ་ཞིག་བསྐྱངས་གནང་སོང་བ་དང་། Your Holiness, what would be your advice to the young leaders? སྐབས་དེར་གོ་སྒྲིག་ཚོགས་ཆུང་ངོས་ནས། འདི་ལོའི་སྤྱི་ཟླ་དང་པོའི་ནང་ཏོག་དབྱིབས་ནད་དུག་ཁྱབ་གདལ་འགྲོ་འགོ་བཙུགས་པ་ནས་བཟུང་། ད་ལྟའི་ཆར་ན་ཚ་དེ་ཡུལ་ལུང་ཆུང་ཆུང་བཅས་པར་ཡང་སླེབས་ཟིན་ཡོད་པ་མ་ཟད། མི་མང་པོའི་མི་ཚེར་འགྱུར་ལྡོག་ཤུགས་ཆེ་ཕྱིན་ནས་ལས་ཀ་ཤོར་བ་དང་། གནད་དོན་མགོ་རྙོག་ཏུ་གྱུར་ནས་གཞོན་སྐྱེས་ཚོར་སོ་སོའི་མ་འོངས་ཀྱི་མདུན་ལམ་ལ་གྲ་སྒྲིག་བྱ་དཀའ་བར་གྱུར་ཡོད་སྟབས། ད་ལན་གྱི་མཛད་རིམ་དེ་གོ་སྒྲིག་ཞུས་པ་ཞིག་ཡིན་སྐོར་གསུངས་སོང་ལ། Firstly, I appreciate the organizer. ཐའི་ལེན་དང་མ་ལེ་ཤི་ཡ། ཧོང་ཀོང་། ཝེད་ནམ། སིང་ག་པོར། ཨིན་ཌོ་ནེ་ཤི་ཡ་བཅས་པའི་རྒྱལ་ཁབ་དག་གི་ནང་ནས་ཡིན་པའི་ལྷོ་ཤར་ཨེ་ཤི་ཡའི་ཚོགས་པ་13་གྱི་སྐུ་ཚབ་ཚོས་བཀའ་འདྲི་ཞུ་རྒྱུའི་མཛད་རིམ་དངོས་སུ་དབུ་འཛུགས་མ་གནང་གོང་། བོད་མིའི་མགོན་སྐྱབས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་འདི་ལྟ་བུའི་མཛད་རིམ་བསྐྱངས་ཐུབ་པ་དེར་ཐུགས་དགྱེས་ཚོར་དང་སྦྲགས། མགོན་པོ་གང་ཉིད་ནས་སྐུ་ཚེ་ཧྲིལ་པོ་དེའི་ནང་འགྲོ་བ་མིའི་དབར་གཅིག་གྱུར་གྱི་འདུ་ཤེས་གོང་འཕེལ་གཏོང་གནང་མཛད་རྒྱུ་དང་། ཆོས་ལུགས་མཐུན་སྒྲིལ་གོང་འཕེལ་གཏོང་གནང་རྒྱུ། དེ་བཞིན་བོད་པའི་ཆོས་དང་རིག་གཞུང་སྲུང་སྐྱོབ་གནང་རྒྱུ་དང་། རྒྱ་གར་གྱི་གནའ་བོའི་རིག་གནས་སླར་གསོ་གནང་རྒྱུ་བཅས་ཐུགས་བསྐྱེད་དམ་བཅའ་གཙོ་བོ་བཞི་འཛིན་གནང་མཛད་བཞིན་ཡོད་པ་དག་གི་སྐོར་ཞིབ་ཕྲ་ངོ་སྤྲོད་གནང་སོང་། Mental bullying on internet makes young people self-harm. ཧོང་ཀོང་ནས་ཡིན་པའི་གཞོན་སྐྱེས་ཤིག་གིས། དེང་གི་སྤྱི་ཚོགས་ནང་དྲ་ཐོག་ཏུ་ཚིག་རྩུབ་དང་བརྙས་བཅོས་བཏང་མཁན་ཡོད་པའི་རྐྱེན་གྱིས། གཞོན་སྐྱེས་ཁག་ཅིག་ནས་རང་སྲོག་བཅད་པའི་གནས་སྟངས་ཡང་འབྱུང་བཞིན་ཡོད་སྟབས། འདིའི་ཐད་ལམ་སྟོན་བཀའ་སློབ་ཞུ་སྐབས། So, you young person, utilize your intelligence. ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་མགོན་པོ་གང་ཉིད་དགུང་ལོ་13་ལ་རང་དབང་ཤོར་བ་དང་། 20 རྩ་གྲངས་ནང་རྒྱལ་ཁབ་ཤོར་བ། དེས་མ་ཟད་སྤྱི་ལོ་1959འི་ལོ་ནས་ད་བར་བོད་ནང་གི་གནས་སྟངས་མུ་མཐུད་ཛ་དྲག་ངང་གནས་བཞིན་ཡོད་པ་སོགས། ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་སྐུ་སྒེར་ལ་སྐུ་ན་ཧ་ཅང་ཕྲ་བའི་དུས་ནས་བསམ་ཡུལ་ལས་འདས་པའི་སྐུ་ངལ་འཕྲད་པ་དག་ལུང་འདྲེན་གྱིས། དཀའ་ངལ་ག་འདྲ་ཞིག་འཕྲད་པའི་སྐབས་སུ་ཡང་དེར་ཞིབ་འཇུག་གིས་དཔྱད་པ་བྱ་དགོས་པ་དང་། དེའི་ཕྱིར་དེར་ཐབས་ལམ་འདྲ་ཡོད་མེད་རང་གི་བློ་ཁ་བཅོལ་ས་དག་ལ་སྐད་ཆ་དྲིས་ནས་ཐག་གཅོད་བྱ་རྒྱུ་བྱུང་ན། དཀའ་ངལ་ག་འདྲ་ཞིག་ཡིན་ཀྱང་དེར་སེལ་ཐབས་ཤིག་ཡོད་ངེས་རེད་ཅེས་གསུངས་པ་དང་འབྲེལ། དེའི་མཇུག་འབྲས་གང་ཡོང་མིན་ལ་ལྟོས་མེད་སོ་སོས་བློ་འགྱོད་བྱ་དགོས་དོན་རྩ་བ་ནས་ཡོད་མ་རེད་ཅེས་ཀྱང་བཀའ་ལན་གནང་སོང་། Actually, we are same human brothers, sisters, and we have to live side by side. ད་ལན་གྱི་མཛད་རིམ་འདིའི་ཐོག་བཀའ་འདྲི་ཞུ་མཁན་ཚོས་ཆོས་ལུགས་ཕན་ཚུན་དབར་མཐུན་སྒྲིལ་གོང་འཕེལ་གྱི་ལས་རིམ་མང་པོ་ཡོད་པ་བཞིན་ཕྱོགས་ཞེན་གྱི་དཀའ་ངལ་ཡང་མང་པོ་ཡོད་པ་དེ་དང་། དེ་བཞིན་ནང་པ་དང་ཁ་ཆེའི་དབར་མཐུན་སྒྲིལ་གོང་འཕེལ་གཏོང་ཐབས། ནང་པ་མིན་མཁན་ཚོར་ནང་ཆོས་ནས་ཕན་ཐོགས་ཇི་ཡོད་སོགས་བཀའ་འདྲི་ཁག་ཅིག་ཀྱང་ཕུལ་མཁན་བྱུང་སོང་བས། But too much emphasis on secondary level of differences, different race, different color, different country, different religion. གཙོ་བོ་ང་དང་ཁོ་ཞེས་དབྱེ་འབྱེད་ཀྱི་བསམ་བློ་འདོར་རྒྱུ་གལ་ཆེ་ཡིན་པ་མ་ཟད། ཆོས་ལུགས་གཞན་པའི་ལྟ་གྲུབ་ཐད་ཤེས་བྱ་གོང་འཕེལ་གྱིས་ཕན་ཚུན་མཐུན་པའི་ཆ་དང་མ་མཐུན་པའི་ཆའི་ཁྲོད་བསམ་ཤེས་བྱ་དགོས་པ། དེ་ལས་ལྷག་པར་གཙོ་བོ་མི་སྒེར་གྱི་ངོས་ནས་ཆོས་ལུགས་ཕན་ཚུན་མཐུན་སྒྲིལ་གོང་འཕེལ་ཡོང་རྒྱུར་དམིགས་བསལ་འགན་འཁུར་གནང་རྒྱུ་ཧ་ཅང་གལ་ཆེ་ཡིན་པའི་ལམ་སྟོན་གནང་སོང་ལ། Thank you again, Your Holiness, and wish you stay healthy and well. ཡང་ཞེ་དྲག་ཅིག་ཚོ་ཨ། Oh, yes. མགོན་པོ་གང་ཉིད་ནས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནི་ནང་པའི་དགེ་སློང་ཅིག་ཡིན་པའི་ཆ་ནས། སྐུ་གསུང་ཐུགས་ནི་འགྲོ་བ་སེམས་ཅན་གྱི་གཞན་ཕན་ཁོ་ནར་དམིགས་ཟིན་ཡོད་པ་དང་། དེང་སྐབས་འཕྲུལ་རིག་ཡར་རྒྱས་ཀྱི་ལྷན་དུ་འདི་ལྟ་བུའི་མཛད་རིམ་བསྐྱང་བར་སྐུ་གཟུགས་ལ་ཡང་སྐུ་ངལ་དེ་ཙམ་མེད་དུས། སླར་ཡང་འདི་ལྟར་ཡོང་སྲིད་སྐོར་གྱི་ཞལ་བཞེས་བཟང་པོ་ཞིག་ཀྱང་སྩལ་གནང་མཛད་སོང་། See you again. Okay. Bye.